ལགས་སེ། ད་དེ་ནས་འདི་ལ་ཡ་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་མཆོག་གིས་རྩོམ་ཡིག་གསར་པ་ཅིག་བྲིས་གནང་འདུག་ཁོང་ངོ་དེབ་སྒང་ལ་བཞག་གནང་ཤག་དེ་ནས་ཁོང་གི་རྩོམ་ཡིག་འདི་མགོ་ནས་མར་དུས་ཚོད་ཀྱི་ཆ་ནས་2126་ལོའི་ཟླ་བ་8་པའི་གི་ཚེས་པ་5་ཉིན་ཁེ་ན་ཌ་ནས་ཟེར་བྱས་བྱས་བྲིས་གནང་ཤག་ད་ལྟ་ངས་སྒྲོག་སྦྱང་ཞུས་པའི་སྐབས་ལ་ཡ་ཆུ་ཚོད་1་ཙམ་མ་གཏོགས་འགྲོ་མི་འདུག་དེ་བྱས་ནས་ད་ད་ལྟ་འདི་ལ་གནམ་འོག་གི་གསར་འགྱུར་ཚན་པའི་འཕྲལ་གཏོང་གི་གསར་འགྱུར་ངོ་བོ་བྱས་བྱས། རྩོམ་ཡིག་འདི་མར་སྒྲོག་སྦྱང་ཞུས་པ་མ་ཡིན་པར་རྩོམ་ཡིག་འདི་གི་ཚིགས་བཅད་ཚན་པ་ཚན་པ་བྱས་བྱས་ནང་དོན་འདི་རྡོག་རྡོག་བྱས་བྱས་རྒྱ་ཆེ་མང་ཚོགས་ལ་ངོ་སྤྲོད་ཞུ་གི་ཡིན། ད་ཚིགས་བཅད་སྡེ་ཚན་དང་པོའི་གི་ནང་ལོགས་ལ་ནང་དོན་འདྲ་པོ་དེ། དྲང་པོ་གི་ལམ་ཁ་ལ་ཡ་འགྲོ་བསྡད་མཁན་མི་གཅིག་གིས་དངོས་ཡོད་གནས་ཚུལ་བཤད་པ་རེད། དངོས་ཡོད་གནས་ཚུལ་བཤད་འོང་དུས་དེ་གི་བཀའ་དགོངས་དང་འགལ་སོང་ཟེར་བྱས་བྱས། ཨ་ནི་ཧ་ཅང་ཉམ་ཆུང་བའི་གི་མི་དེ་ལ་ཡ། ད་ང་རང་ཚོ་ཐོ་བ་རང་མགོ་ཟེར་སྦྱོར་བ། ཅ་ལག་ཅིག་གི་འོ་འདི་གི་ཡ་ང་སྙིང་རྗེ་མེད་པར། མི་དེ་ལ་ཡ་དཔེ་གཞུ་རྐྱང་འདྲ་བོ་བྱས་བྱས། ད་དེ་གི་ཐོ་བ་རང་མགོ་ཟེར་དེ། བཀའ་དགོངས་ཟེར་ཡིན་དེ་ཁྱེར་ནས་གཞུ་དགོས་ད། གཞུ་རྐྱང་བྱས་བྱས། གནས་ཚུལ་དེ་འདྲ་ཅིག་བྱས་འོང་དུས། དེ་གི་ཐོག་ནས། བསོད་ནམས་དེ་ཟད་ཡོད་པ་འདྲ་བོ་ཅིག་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དྲང་པོ་བཤད་མཁན་དངོས་ཡོད་བཤད་མཁན་ཅིག་ལ་ཡ་དེ་འདྲ་ཞིག་བཤད་འོང་དུས་ཁ་རྡུང་དེ་འདྲ་བཏང་འོང་དུས། བཀའ་དང་འགལ་སོང་ཟེར་བྱས་ཁ་རྡུང་བཏང་ཡོང་དུས་སྒང་ལ་བསོད་ནམས་ཟད་པ་འདྲ་བོ་ཅིག་གི་རྟགས་མཚན་ཞིག་ཆགས་ཀྱི་འདུག་ཟེར་བྱེད་དུས་སྒང་ལ་ཡ་ཡ་མཚན་པོ་ཞེ་དྲག་རེད་ཤག་དེ་གཅིག་བྱས། དོན་ཚན་གཉིས་པ་དེ་ནང་ལོགས་ལ་ཡ། དེ་ནས་ད་དེ་འདྲའི་གི་མི་དེ། མི་རིགས་མཐུན་སྒྲིལ་ལ་ཡ། བསམ་བློ་བཏང་བྱས་ནས། དཔེ་མཚོན་དུ་མ་སོང་ན་ང་ཚོ་མཛུབ་མོ་གི་དཀྱིལ་ལ་ཨ་ལོང་ཡོད་པ་ནང་བཞིན་ཅིག་གི། དེ་འདྲའི་གི། མཛུབ་མོ་གི་ཨ་ལོང་འདི་མཛུབ་མོ་ལ་ལེན་པོ་ཞེ་པོ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་མཐུན་སྒྲིལ་གྱི་ཨ་ལོང་འཁྱེར་མཁན་གྱི་མི་དེ་གིས། དེ་ནས། ནང་འཁོན་དུག་གི་སྡོང་པོ་ངོས་བཟུང་། ད་ང་ཚོ་བོད་པ་ནང་ཁུལ་ལ་ཡ་འཁོན་འཛིན་བྱེད་ཡ་སྦྱོར་བ། ནང་ཁུལ་གྱི་འཁོན་འཛིན་དེ་དུག་གི་སྡོང་པོ་ནང་བཞིན་ཅིག་རེད། དེ་མི་དེ་གིས་དུག་དེ་དུག་ཡིན་པ་ངོས་བཟུང་ཡོད་རེད། ཧ་གོ་གི་ཡོད་རེད། གསོན་པོར་སུན་འབྱིན་བྱས་པའི་ལྷག་བསམ་དེ་དེར། ད་མི་དེ་ལ་ཡ་དངོས་གནས་དྲང་གནས་ཀྱི་སྐྱོན་དེ་ཡོ་བསྲང་བྱེད་ཡ་གི། དེ་ལ་ཡ་ཁ་ཐུག་ལ་སུན་འབྱིན་པར་བྱེད་ཡ། དེ་ལ་ཡ་དགག་པ་རྒྱག་ཡ་གི། ཨ་ནི་ལྷག་བསམ་རྣམ་དག་ཅིག་ཡོད་རེད། དེ་འདྲའི་གི་ལྷག་བསམ་དེ་ལ་ཡ། ཨ་ནི་ཆོལ་ཁ་གསུམ་དཀྲུག་གི་འདུག་ཟེར་བྱས་ཞྭ་མོ་ཅིག་གཡོག་ཞྭ་མོ་གཡོག་སྟངས་དེ་ལ་བལྟས་པ་ཡིན་ན། དེ་ནི་འཇིག་རྟེན་གྱི་དྲང་པོ་དང་བདེན་པ་དེ་ད་གོ་ལོག་ནས་གོ་ལྡོག་ནས་འདི་འདྲས་ཅིག་བྱེད་ཀྱི་འདུག་ཨ། དེ་བྱས་པ་དེ་ལ་ང་ཡ་མཚན་གྱི་འདུག་ཟེར་ཡ་དེ་རེད། དེ་ནས་ཡང་ཚན་པ་གཅིག་དེ་ལ་ཡ། ལྟ་གྲུབ་སྣ་མང་འདུས་པའི་ཁོར་ཡུག་ནས་ཟེར་ཡ་དེའི་གི་ཚན་པ་དེ། ད་ལྟ་བ་དང་གྲུབ་མཐའ་མི་སོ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 ་བསམ་བློའི་གི་ཁ་ཕྱོགས་སྣ་ཁ་མང་པོ་ཅིག་འདུས་བསྡད་ཡ་ཅིག་གི་ཁོར་ཡུག་གི་ནང་ལོགས་ལ་ཡ། ད་དཔེར་ན་ཨ་རི་ལྟ་བུ་ཆ་མཚོན་པ་ཡིན་ན། དངོས་གནས་དྲང་གནས་རིག་པའི་གི་ཨ་ནི་དཔའ་བོ་ཟེར་ན་འདྲ། རྣམ་དཔྱོད་ལྡན་པའི་གི་མི་ཟེར་ན་འདྲ། དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་འདུག་བ། དེ་འདྲའི་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་རིག་པའི་གི་རིག་པ་བརྡར་བྱས་ནས་མདུན་སྐྱོད་བྱེད་ཀྱི་འདུག་བ། ཨ་རི་ལྟ་བུ་ཡིན་པ་ཡིན་ན་མདུན་སྐྱོད་ཅིག་བྱེད་ཀྱི་འདུག་བ། དེ་འདྲའི་གི་གནས་ཚུལ་དེ་རིག་པའི་གི་རིག་པ་བརྡར་ནས་བརྡར་ཤ་བཅད་བྱས་ནས་བགྲོ་གླེང་བྱས་ནས་འགྲོ་ཡ་གི་གནས་ཚུལ་དེ། འཛམ་བུ་གླིང་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལོགས་ལ། ལྷག་པར་དུ་ཡར་ཐོན་ཅན་གྱི་དམངས་གཙོ་གི་རྒྱལ་ཁབ་ནང་ལོགས་ལ་ཡ། ད་དངོས་གནས་དྲང་གནས་ཀྱི་གོང་འཕེལ་འགྲོ་ཡ་གི་ལམ་སྲོལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རེད་བ། ཡིན་པ་ཡིན་ན་ཡང་། གལ་སྲིད། ཨ་ནི་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་མི་དེ་གིས་ཟེར་ཡ་དེ་ད་བློ་དགའ་རང་བཙན་ལ་ཞུ་གི་ཡོད་རེད། ད་བློ་དགའ་རང་བཙན་ལ་ཡ་ཕར་མཛུབ་གུ་དང་མ་སོང་ནས་བཙུགས་བྱས་བྱས། ད་བློ་དགའ་རང་བཙན་གྱིས་ཁོ་རང་གི་བསམ་བློ་ནང་ལོགས་ལ་ཡ་མི་གཞན་པ་ལ་ལྟ་གྲུབ་ལྟ་བ་དང་གྲུབ་མཐའ་ཐ་དད་ཡོད་ཆོག་གི་ཡོད་རེད། ད་དེ་འདྲའི་གཅིག་གི་ལྟ་བ་དང་གྲུབ་མཐའ་གི་བསམ་བློ་དེ་བཤད་འོང་དུས་སྒང་ལ་ད་དེ་དད་པ་ལོག་འགྱོ་རེད་ཟེར་བྱས་བྱས། ཨ་ནི་བོད་རིགས་སྤུན་ཟླ་ནང་ཁུལ་ནས་ཆིངས་བུ་བཏང་ཡག་གི་བསམ་བློ་བཏང་བསྡད་ཡག་ད་དེ་འདྲའི་བྱེད་སྟངས་ཅིག་མང་པོ་ཅིག་བྱས་བསྡད་པ་རེད། དེ་ཚོ་དངོས་གནས་དྲང་གནས་ཀྱི་ཡ་མཚན་གྱི་འདུག་དེ་ནས་གསུང་བཤད་ཀྱི་ཚན་པ་ སྡེ་ཚན་མཐའ་མ་དེ་ནང་ལོགས་ལ་ཡ། བཙན་པོའི་སྟོབས་ཀྱིས་བསྐྲུན་པའི་རྒྱལ་ཁབ་འདི། དགྲ་བོ་རྒྱ་དམར་ཤོར་ཏེ་ཡུལ་གྱར་ཡང་། ད་ང་རང་ཚོ་བོད་ཁ་བ་གངས་ཅན་གྱི་བཙན་པོའི་གི་རྒྱལ་པོ་དེ། རྒྱལ་ཁབ་དེ། བཙན་པོའི་རྒྱལ་རབས་ཀྱི་དེ་ནི་དཔུང་གི་སྟོབས་དང་ཆབ་སྲིད་ཀྱི་སྟོབས་དང་དཔལ་འབྱོར་གྱི་སྟོབས་ཀྱིས་དཀའ་ལས་མང་པོ་བརྒྱབ་ནས་ཡར་བསྐྲུན་བཞག་པའི་གི་བོད་རྒྱལ་ཁབ་ཆེན་པོ་འདི། ཨ་ནི་ང་ཚོ་དགྲ་བོ་རྒྱ་དམར་ལ་ཡར་ཤོར་བ་རེད། ཤོར་བ་ལ་བརྟེན་ནས་ང་ཚོ་ཡུལ་གྱར་བ་ཆགས་པ་རེད། ཆགས་པ་ཡིན་ན་ཡང་། རང་བཙན་གཙང་མའི་ལམ་བུར་བསྐྱོད་གྱུར་ན། ད་དེ་འདྲའི་གི་དཀའ་ངལ་ཅིག་ཆགས་འོང་དུས་སྒང་ལ། ད་ང་ཚོ་རང་བཙན་མེད་ན་ཁྱོན་ནས་འགྲིག་གི་མི་འདུག་རང་བཙན་ཡོད་ན་ག་རེ་ནས་ཡོད་རེད་ཟེར། བློ་དགའ་རང་བཙན་ཁོ་རང་གསུངས་པ་ནང་བཞིན་བྱས་བྱས། ཕ་ས་འཕྲོག་མཁན་རྒྱ་མི་ལས་སྡུག་པའི་འདུ་ཤེས་འཛིན་སྟངས་དེ། ད་དེ་འདྲའི་གི་རང་བཙན་རྩོད་བསྡད་མཁན་ཁོ་རང་ཤ་ཁ་ལ་པོ་དེ་ལ་ཡིན་ན་ཡང་རང་བཙན་གྱི་ལས་འགུལ་སྤེལ་དགོས་ཀྱི་རེད། རང་བཙན་མ་གཏོགས་ཨ་ནི་ད་ང་ཚོ་ལ་གང་ལྟར་མ་ལྟར་རང་བཙན་ཅིག་ཡོད་པ་ཡིན་ན་ད་ག་རེ་ཡིན་ན་ཡོད་རེད་ཟེར་གྱི་འདུག་ཟེར་གྱི་ནས་ལམ་སྟོན་ཕེབས་བསྡད་མཁན་མི་དེ། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ཕ་ས། བོད་ཁ་བ་གངས་ཅན་ལྗོངས་འདི་འཕྲོག་མཁན་གྱི་རྒྱ་གུང་ཁྲན་ནང་བཞིན་རྒྱ་མི་ནང་བཞིན་གྱི་དེ་ལས་སྡུག་པ་ཅིག་པའི་གི་འདུ་ཤེས་འཛིན་བྱས་ནས་ལྟ་སྟངས་དེ་འདྲ་ཞིག་ཡོད་པ་དེ་ཧ་ཅང་གི་དེ་ནི་ཡ་མཚན་པོ་རེད། འདི་འདྲའི་གི་ཐོག་ནས་ད་བོད་མི་མང་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ལགས་ཁོང་གིས་གང་ལྟར་རྒྱལ་གཅེས་དཔའ་བོ་འདས་པོ་དམ་པ་བློ་དགའ་རང་བཙན་གྱི་ནམ་ཞག་རྒྱུན་གནས་ནས་དགོངས་པ་བཞེས་སྟངས་དེ་གསལ་པོ་ཅིག་གསུངས་གནང་བ་རེད། དེའི་ཐོག་ནས་མི་མང་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཁོ་ལ་ལྟ་སྟངས་དེ་རེད་པ། ང་རང་ཚོ་སྦས་དགོས་ཡ་གང་ཡང་ཡོད་མ་རེད། ཕྱི་གསལ་ནང་གསལ་ཅིག་བཤད་པ་ཡིན་པ་ཡིན་ན། ད་བོད་རང་བཙན་གྱི་ལྟ་གྲུབ་ཀྱི་ཐོག་ལ་ཡང་སྐུ་ལས་སྐྱོན་མཁན་མང་པོ་ཅིག་ཡོད་པའི་ནང་ལོགས་ནས་བློ་དགའ་རང་བཙན་འདྲ་བོ་ཡིན་པ་ཡིན་ན་མི་མང་པོ་ཅིག་གིས་དེ་ནི་རྣམ་འགྱུར་བསྟན་ཡ་དང་ཁ་རྡུང་བཏང་ཡ་ལ་སོགས་པ་དེ་འདྲའི་གི་གནས་ཚུལ་དེ་ད་འདི་ཁོང་གི་གསུང་གི་ད་ཚིགས་བཅད་དེ་ཚོ་ནང་ལོགས་གསལ་པོ་ཆགས་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས། ད་འདིའི་གི་རྩོམ་ཡིག་ཚང་མའི་གི་རྡོག་རྡོག་འདྲ་པོ་དེ་གང་ལྟར་ང་ཚོ་ལ་མི་དེ་འདྲའི་ཅིག་ཡོད་རེད་དེ། དྲང་པོ་དང་བདེན་པའི་ལམ་ཁར་འགྲོ་ཐུབ་མཁན། བོད་རང་བཙན་གྱི་ལས་འགུལ་སྤེལ་ཐུབ་མཁན་མི་དེ་འདྲའི་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ཡང་ད་དེ་ནི་གང་ལྟར་མ་ལྟར་བློ་ཕམ་གྱི་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་ཁ་བྲལ་སོང་ཟེར་ཡ་ཅིག་འོ་དེ་འདྲའི་ཅིག་གི་གནས་སྟངས་རེད་ཤག་འོ་ལགས་སེ་ལགས་སེ། ད་ངས་དེ་འདྲ་ཞིག་ལ་བཞག་གི་ཡིན། དེ་རྣམ་པ་ཚོས་ཕར་ཚུར་བརྒྱུད་སྤེལ་གང་མང་གནང་རོགས་གནང་།